ཡོད་རེད། བཀའ་གསུམ་ནང་ལ་གདམས་ངག་མཛོད་ནང་ལ་ཡོད་རེད། གཅོད་ལ་ཡ་སྤྱི་བཏང་ད་ཚུར་བསྡུས་པ་ཡིན་ན་གནད་འགག་གཅིག་རེད་ཟེར། གནད་གཅིག་ཟེར། གནད་གཅིག་གནད་དང་པོ་དེ་ལ་གནས་ཀྱི་གནད་ཟེར། གནས། གནས་ཟེར་ན་ས་ཆ། བསྡད་ས་དེ་ལ་གནས་ཟེར་གྱི་ཡོད་རེད་བ། འོ་དེ་ལ་གནས་ཀྱི་གནད་དང་པོ་རེད། གཉིས་པ་དེ་ལ་ལུས་ཀྱི་གནད་རེད། གཉིས་པ་བྱས། གསུམ་པ་དེ་ལ་ངག་གི་གནད་རེད། བཞི་པ་དེ་ལ་སེམས་ཀྱི་གནད། གནད་བཞི་ཟེར་ཡ་དེ་དེ་རེད། གནད་དང་པོ་གནས་ཀྱི་གནད་ཟེར་ཡ་ག་རེ་ཟེར་ན། གནས་གནས་རི་ཁྲོད་འགྲིམ་པ་ཀྱེ་ཟེར་ཚོགས་མགོན་ནང་ལ་ཡོད་རེད། ཨཱརྱ་དེ་བ། གནས་ཀྱི་གནད་དེ་གནས་རི་ཁྲོད་འགྲིམ་དགོས་རེད། གཉན་ས་རི་ཁྲོད་ལ་སོགས་པ་ད་ཅིག་ས་རྩུབ་པོ་འདུག་ཟེར་ཡ་འདྲ་པོ། འདྲེ་འདུག་ཟེར་ཡ་འདྲ་པོ་དང་། ཅིག་གཉིད་ཁུག་གི་མི་འདུག་ཟེར་ཡ་འདྲ་པོ། ཅིག་ཙབ་ཙོབ་ཟེར་གི་འདུག་ཟེར། མི་གཞན་པ་ཐམས་ཅད་ཁང་པ་རྙིང་པ་ནང་ལ་བསྡད་ཕོད་གི་མི་འདུག་ཨ་རེ་འོ་རེ་མང་པོ་འདུག་ཟེར་ཡ་དེ་ཚོ་གྲས་ལ་ཡ་ད་འཇིགས་སྐྲག་དང་ཡ་ང་བ་དང་བག་ཚ་བ་མེད་པ་བྱས་ནས་གདོང་ལེན་བྱས་ནས། འོ་དེ་འདྲའི་ནང་ལ་ཡ་འགྲོ་བྱས་ནས། དེ་ནི་འཇིགས་སྐྲག་ལ་ཡ་གདོང་ལེན་བྱེད། འཇིགས་སྐྲག་ལ་ཡ་གདོང་འདེད་བྱས་ནས། ཨ་ནི་འཇིགས་སྐྲག་གི་ཚོར་བ་དེ་ག་བ་ཞིག་འདུག་དེ་ནི་འདྲེ་ཟེར་ཡ་དེ་ག་འདྲ་ཞིག་འདུག་གནོད་བྱེད་ཀྱི་བགེགས་ཟེར་ཡ་དེ་ག་འདྲ་ཞིག་འདུག་ལྟ་བྱས་ནས། ཨ་ནི་འགྲོ་དགོས་ཀྱི་ཡོད་པ་རེད། དེ་ལ་ཡ་གཉན་ས་འགྲིམ་པ་ཟེར་གྱི་ཡོད་རེད། ད་དེ་ལ་སྤྱིར་བཏང་གི་རིམ་པ་མང་པོ་ཅིག་ཆད་བསྡད་ཀྱི་ཡོད་ས། ད་མདོར་ན་དེ་རེད། དེ་ཡིན་དེ་རེད། རྟོགས་པ་ཏོག་ཙམ་ཡར་སླེབས་ན། ད་ནི་ལས་དང་པོ་པ་ཡིན་ན་གནས་གནས་རི་ཁྲོད་འགྲིམ་ཟེར་བའི་སྐབས་སུ་གནས་དབེན་པ་ལ་འགྲོ་དགོས་རེད། ཟང་ངེ་ཟིང་ངེ་ཡོད་ས་འདྲ་པོ་དང་། ཅིག་དགའ་སྡུག་ཆགས་སྡང་རེ་དོགས་སྐྱེ་ས་གི་ཅིག་ཟང་ཟིང་གི་ཁྲོད་ལ་བསྡད་པ་ཡིན་ན་གཅོད་ཀྱི་ཉམས་ལེན་ཡག་པོ་ཡོང་གི་ཡོད་མ་རེད། འོ་དེ་འདྲ་ཡིན་དུས་གནས་གནས་རི་ཁྲོད་འགྲིམ་པ་ཀྱེ་ཟེར་དུས། དང་པོ་སེམས་བག་ཕེབས་པ་དང་། ཅིག་གི་ཉམ་ང་བ་དང་བག་ཚ་བ་གི་གཞི་དེ་ཕར་ཉམས་དམའ་རུ་མར་ཉམས་དམའ་བ་ཅིག་འགྲོ་མ་ཐུབ་ཀྱི་བར་དུ། ང་ཚོ་གི་ཕྱི་ཡི་རྐྱེན་སྣང་དེ་ཚོ་དེ་ལ་གདོང་འདེད་བྱེད་ཐུབ་མ་རེད། ཅིག་འདྲེ་ཡོད་མ་རེད། གདོན་ཡོད་མ་རེད་ཟེར་བ་ཡིན་ན་ཡང་སེམས་ནང་འཇིགས་སྐྲག་ཅིག་ཡོང་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་སེམས་བག་ལ་ཞི་བར་བྱེད་པ་ལ་གནས་གནས་རི་ཁྲོད་འགྲིམ་པ་ཀྱེ་ཟེར་ཡ་དེ་གཅོད་ཀྱི་ཉམས་ལེན་པ་ཚོ་ལ་ཡང་མེད་དུ་མི་རུང་བའི་གནད་འགག་ཅིག་རེད། གཉིས་པ་དེ་ལུས་གནད་རྩ་བཞི་འགྲིམ་པ་ཀྱེ་ཟེར། ད་ལུས་གཅིག་གི་རྩ་རླུང་ཐིག་ལེ། རྩ་རླུང་ཐིག་ལེ་གསུམ་ལ་ཡང་གནད་དུ་བསྣུན་བྱས་ནས་རྩ་བཞི་འགྲིམ་དགོས་རེད། ད་དེ་ཚོ་འདྲ་ད་ཁོ་གཅིག་གི་དུས་རྒྱུན་ང་རང་ཚོ་ཉམས་ལེན་གྱི་ནང་ལ་བྱེད་ཐུབ་ན་ཡག་པོ་རེད། མེད་ན་ཡང་དེ་རེད། གཙོ་བོ་དེ་ཉལ་བ་དང་བསྙལ་བ་ལ་སོགས་པ་མ་ཡིན་པར་ལུས་ཙོག་པུར་བསྡད་པ། འདི་ནང་ལ་མང་པོ་འདུག་བ། ཁྲིད་ཡིག་ནང་ལ་ལུས་ཙོག་པུར་བསྡད་ནས་ཉལ་བ་དང་གཉིད་པ་དང་སྒྱིད་ལུག་པ་དང་བག་མེད་པའི་གི་ལུས་ཀྱི་སྤྱོད་ལམ་ནང་ལ་མ་འཇུག་པ་བྱས་ནས་ལུས་དེ་རྩ་བཞི་འགྲིམ་དགོས་རེད་ཟེར་ཡ་ཅིག་གསུངས་བསྡད་ཀྱི་ཡོད་རེད། ཁྲིད་ཡིག་ནང་ལ་འདི་རེད། ལུས་རྩ་བཞི་འགྲིམ་པ། ངག་གནད་ཉམས་དབྱངས་ལེན་པ་ཀྱེ་ཟེར། ཉམས་དབྱངས་ཟེར་ཡ་དེ་ད་ང་ཚོ་གདངས་འཐེན་གྱི་ཡོད་རེད། གཅོད་འདོན་པའི་སྐབས་སུ་ཅིག་གི་གདངས་འདྲ་མི་འདྲ་མང་པོ་འཐེན་ཡ་ཡོད་རེད། ད་ཆོས་བརྒྱུད་སོ་སོ་ལ་ཡ་ལུགས་སྲོལ་རེ་རེ། ལྷག་པར་དུ་གཅོད་ཀྱི་ཉམས་ལེན་པ་ཚོ་ལ་གདངས་འཐེན་སྟངས་ཀྱི་རིམ་པ་མང་པོ་ཡོད་རེད། ད་དེའི་གདངས་དེ་ཚོ་བྲིས་ཏེ་བསམ་བློ་ཞིབ་འདང་བརྒྱབ་ཡོང་དུས་ཅིག་གི་ལུགས་སྲོལ་རེད་ཟེར་ཡ་ཅིག་དེ་ཡ་གི་གི་ཅིག་དཔེར་ན་གཅོད་ཡུལ་མཁའ་འགྲོ་གད་རྒྱངས་ཀྱི་གདངས་འདི་འདྲ་འདི་འདྲ་ཡོད་རེད། དེ་ཡང་སྟོད་ཀྱི་ཐོག་ནས་འདི་འདྲ་ལེན་གྱི་རེད། སྨད་ཀྱི་ཕྱོགས་ནས་འདི་འདྲ་གདངས་འཐེན་གྱི་རེད་ཟེར་ཡ་ཅིག་ལུགས་སྲོལ་དབང་དུ་སོང་ན་ཕན་གྱི་མེད་པ་རེད། ཚིག་ཁོ་རང་ལ་ཡ་ཉམས་དབྱངས་ཟེར་བ། ཉམས་དབྱངས་ཟེར་ཡ་དེ་རྟོགས་པ་སེམས་ལ་འཆར་ནས་གཅོད་ཀྱི་ཉམས་ལེན། རབ་བྱུང་ན་དབྱིངས་དང་རིག་པ་བསྲེ་ཐུབ་ནས་དབྱིངས་རིག་བསྲེ་ནས་རྟོག་ཚོགས་ཐམས་ཅད་ཆོས་ཉིད་དུ་གྲོལ་བའི། རྟོག་ཚོགས་ཐམས་ཅད་ཆོས་ཉིད་དུ་བསྲེ་བའི་གི་འོ་དེ་འདྲ་གི་ཅིག་ཉམས་དང་ཉམས་ཅིག་ཡོད་ན། དེ་འདྲའི་གི་ཉམས་དེ་གི་སྟོབས་ཀྱིས་ཐོགས་མེད་དུ་རྩོལ་མེད་ཀྱི་ཐོག་ནས་རྩོལ་བ་མེད་པ་དང་ཅིག་གི་ཐོགས་མེད་ཀྱི་ཐོག་ནས་ཤུགས་འབྱུང་གི་མར་མགུར་མར་རྡོལ་ཡོང་བ་རེད་པ། གདངས་མར་རྡོལ་ཡོང་བ་རེད། གྲ་སྒྲིག་བྱས་ནས་ང་ཚོ་གདངས་ག་འདྲ་ཞིག་འཐེན་དང་ལྕགས་དང་རྨ་དང་ག་འདྲ་བྱས་ཟེར་ནས་གྲོས་བྱས་ནས་གདངས་སྦྱངས་ནས་གདངས་འཐེན་བསྡད་པ་ལྟ་བུ་མ་ཡིན་པ། ཁོ་རྩོལ་མེད་ཀྱི་ཐོག་ནས་རྡོ་རྗེ་ཤུགས་འབྱུང་གི་ཐོག་ནས་ཐོལ་བྱུང་གི་ཐོག་ནས་མར་ཐོན་ཡོང་བ་དེ་ལ་ཉམས་དབྱངས་ཟེར་གྱི་ཡོད་རེད། འོ་དེ་ཡིན་དུས་ཅིག་གི་གདངས་སྙན་པོ་ཡོད་མེད་ཀྱི་ཐོག་ནས་སྐད་ཆ་ཡོད་མ་རེད། ཡང་དེ་མེད་དུས་ང་ཚོ་གི་འོ་འདི་གདངས་སྙན་པོ་འདུག་ཡང་དེ་ཡང་ཅིག་བསླབ་འདོད་བྱས། འདི་གདངས་སྙན་པོ་མི་འདུག་འོ་འདི་ང་སྦྱང་གི་མེད་ཟེར་ཡ་ཅིག་འོ་དེ་འདྲ་གི་ཐོག་ནས་གདངས་སྙན་དང་མ་སྙན་གྱི་ཐོག་ནས་གཅོད་ཀྱི་ཉམས་ལེན་བྱས་མ་བྱས་ཀྱི་ཡང་ཅིག་རྟོགས་པ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་ཕན་གྱི་ཡོད་མ་རེད་གསུང་བ་རེད། ཉམས་དབྱངས། ངག་ནས་ཉམས་དབྱངས་ལེན་པ་གཅེས། ད་གནས་ཡི་གནད། གནས་དབེན་པར་འགྲིམ་ཡག་ལུས་ཀྱི་གནད་རྩ་བཞི་འགྲིམ་པའམ་ལུས་ཉལ་བ་དང་བསྙལ་བ་ལ་སོགས་པ་མ་ཡིན་པ་ཙོག་པུར་བྱས་ནས་ཅིག་གི་རིག་པ་ཐོག་ཐུག་གི་ཐོག་རིག་པ་ཐོག་ཐུག་གི་སྟོབས་ཀྱིས་ལུས་རྩ་བཞི་འགྲིམ་ཐུབ་ཡག་ཅིག་ངག་གི་གནད་དེ་རྟོགས་པ་སེམས་ལ་འཆར་བས་དེའི་སྟོབས་ཀྱིས་ཉམས་དབྱངས་ལེན་ཐུབ་ཡག་ཅིག་དེ་གསུམ་རེད། ད་དེ་གསུམ་འདི་གཙོ་བོ་རེད་པས་ཟེར་ན་མ་རེད། ད་ཚོགས་མགོན་ནང་དེ་ཡོད་རེད། གཙོ་བོ་དེ་ག་རེ་ཟེར་ན་བཞི་པ་དེ་རེད། སེམས་ཀྱི་གནད། སེམས་གནད་དེ་ག་རེ་ཟེར་ན་འདུ་ཤེས་བཤིག་པ་གཅེས་ཟེར་ཚིག་དེ་ཡོད་རེད། སེམས་གནད་འདུ་ཤེས་བཤིག་པ་གཅེས། ད་འདུ་ཤེས་བཤིག་དགོས་ཀྱི་འདུག་བ། དེ་ཁ་སང་ཞུས་པ་ཡིན། གཅོད་ཁོ་རང་ནང་ལ་གཙོ་བོ་ད་དེ་རང་རེད་བ། འདུ་ཤེས་བཤིག་པ། ལོག་འཚོ་ཐམས་ཅད་ཆོས་ཉིད་དུ་ཞི་ཐུབ་པ། ང་ཚོས་གཅོད་འདོན་པའི་སྐབས་སུ་ལ་འདྲེ་འདུག་འབྱུང་པོ་འདུག་ཟེར་ཡ་རེད་བ། དེ་འདྲ་གི་ཅིག་གི་གནོད་པ་ལ་དོགས་ནས་གཅོད་འདོན་ཡ་འདྲ་བ་ཅིག་ཡང་སྐབས་སྐབས་སུ་ལ་ནི་ཅིག་ཕན་པའི་ལྷ་ལ་རེ་བ་བྱས་བྱས་ནས་ཅིག་གི་ཐུན་མོང་གི་དངོས་གྲུབ་དང་ཅིག་ཚེ་རིང་བ་དང་ནད་མེད་པ་བདེ་སྐྱིད་ཅིག་ཐོབ་ན་བསམ་པའི་གི་དེ་འདྲ་གི་ཅིག་ཡང་མིན་ན་ནི་ཅིག་མཚམས་མཚམས་དེ་ག་ཚོད་ལུགས་སྲོལ་གྱི་ཐོག་ནས་ཅིག་གི་གཅོད་འདོན་ཡ་འདྲ་བ་དེ་འདྲ་གི་ཐོག་ནས། དེའི་དབང་དུ་མ་སོང་བ་གཙོ་ཆེ་ཤོས་དེ་བཞི་པ་དེ་རེད། སེམས་གནས་འདུ་ཤེས་བཤིག་པ་གཅེས། འདུ་ཤེས་ཟེར་ཡ་དེ་རེ་དོགས་ཀྱི་རྟོག་པ་རེད། ང་ཚོ་ལྷ་ལ་རེ་བ་ཡོད་རེད། ལྷ་ལ་རེ་བ་ཡོད་པའི་སྐབས་སུ་འདྲེ་ལ་དོགས་པ་ཅིག་ཡོང་གི་ཡོད་རེད། རེ་དོགས་ཀྱི་བློ་གཉིས་པོ་དེ་གཅིག་གིས་གཅིག་ལ་ལྟོས་ཏེ་ཡོད་རེད་པ། ཇི་སྲིད་ཕན་པའི་ལྷ་ཡི་སྡོང་གྲོགས་ལ་རེ་བ་ཡོད་ན། ཨ་ནི་དེ་དང་བསྡུར་ཡོང་དུས་དེ་དང་བསྟུན་པའི་གནོད་པའི་གི་བགེགས་ཀྱི་བར་ཆད་ཡང་སླེབས་ཡོང་བསམ་པའི་གི་སེམས་ལ་ཁུ་འཕྲིག་ཅིག་ཡོང་གི་ཡོད་རེད། གཅོད་སྐབས་སུ་ཁུ་འཕྲིག་ཟེར་གྱི་རེད་པ། དེ་འདྲ་ཡིན་དུས་གཅིག་གི་ཕན་གནོད་དང་བཟང་ངན་དང་གཙང་བཙོག་དང་རེ་དོགས་ཀྱི་བློ་ཡི་དབང་དུ་མ་སོང་བར། གནད་འགག་ཆེ་ཤོས་དེ་སེམས་ཀྱི་གནས་ལུགས་འོད་གསལ་སྟོང་པ་ཉིད་དབྱིངས་རིག་དབྱེར་མེད་ཀྱི་གནས་ལུགས་ཀྱི་ཐོག་ལ་དུས་རྟག་ཏུ་མཉམ་པར་བཞག་ནས་འགྲོ་འདུག་གི་སྤྱོད་ལམ་ཐམས་ཅད་ཡང་དེའི་ནང་དུ་འགྲོ་ཐུབ་པ། ངག་གི་སྨྲ་བརྗོད་ཐམས་ཅད་ཡང་དེའི་ནང་དུ་འགྲོ་ཐུབ་པ། སེམས་ལ་རྟོག་ཚོགས་གང་ཤར་བ་ཡིན་ན་ཡང་ཤར་མ་ཐག་ཏུ་དེ་ཆོས་ཉིད་དབྱིངས་རིག་དབྱེར་མེད་ཀྱི་ནང་དུ་ཕར་འགྲོ་ཐུབ་པ་གི་ཐབས་ཤེས་ཅིག་བྱེད་དགོས་ཀྱི་ཡོད་རེད། དེ་ལྟར་ཐབས་ཤེས་བྱས་ནས་ད་ཐབས་ཤེས་ཟེར་གྱི་རེད་པ། རྩོལ་བ་བྱེད། དེ་ལ་ཡང་སྦྱང་། དེ་ལ་ཡང་གནད་དུ་བསྣུན་ཡོང་དུས་ནམ་ཞིག་དེ་ནི་ཅིག་རྟོག་པ་སྐྱེས་ན་ཡང་ཁྱད་པར་མི་འདུག་རྟོག་པ་སྐྱེས་ན་འདྲ་མ་སྐྱེས་ན་ཁྱད་པར་མི་འདུག་རྟོག་པའི་ངོ་བོ་དེ་ཆོས་ཉིད་ཡིན་པ་དེ་ལ་ངོ་འཕྲོད། དེ་ལ་ཡང་གནད་དུ་བསྣུན། དེ་ལ་རྩལ་སྦྱང་། དེ་ལ་ཡང་བཙན་ས་ཟིན་ཐུབ་ན། རྟོག་ཚོགས་ཤར་བ་དང་དེ་ཆོས་ཉིད་དབྱིངས་རིག་གི་ནང་དུ་ཕར་འགྲོ་ཐུབ་པ་ཅིག་ཡོང་གི་ཡོད་རེད། དེ་འདྲ་ཞིག་སླེབས་ཐུབ་ན་འདུ་ཤེས་དེ་ཞིག་པ་རེད། ད་འདུ་ཤེས་བཤིག་དགོས་ཀྱི་ཡོད་མ་རེད། འདུ་ཤེས་ཞིག་པ་རེད། དེ་གཅོད་ཀྱི་སྐབས་སུ་ལ་ད་གནད་འགག་མཐར་ཐུག་དེ་སེམས་ཀྱི་གནད་དེ་ཡིན་གསུང་བ་རེད་འདུག་ག་འོ་དེ་འདྲ་ཡིན་དུས་དེ་གཅོད་ཀྱི་ཉམས་ལེན་བྱས་ད་མགོ་བོད་པ་གང་ཡོད་མ་རེད། ད་ནང་ལོགས་ལ་དཀར་འབྱེད་དམར་འབྱེད་ཁྲ་འབྱེད་ཟེར་དེ་ཚོ་དེ་སྐད་ཆ་ཁ་ཁ་རེད། དེ་ཚོ་དེ་ཡང་གོ་ད་ཡིན་ན་ཡང་སྡོམ་རྒྱག་ཡོང་དུས་གཅོད་ཟེར་ཡ་དེ་ཚིག་ཁོ་རང་ཡང་ག་རེ་གཅོད་དགོས་ཀྱི་ཡོད་རེད་ཟེར་དུས་བདག་འཛིན་གྱི་བློ་དེ་གཅོད་དགོས་ཀྱི་ཡོད་རེད། མ་རིག་པའི་གི་བློ་དེ་གཅོད་དགོས་ཀྱི་ཡོད་རེད། རྟོག་ཚོགས་ཐམས་ཅད་གཅོད་དགོས་ཀྱི་ཡོད་རེད། ཁ་སང་འཇམ་དཔལ་མཚན་བརྗོད་ནང་ལ་གསུངས་པ་ལྟ་བུ་རེད། འདུ་ཤེས་ཀུན་གྱི་དོན་སྤངས་ཤིང་། རྣམ་ཤེས་དོན་ནི་འགོག་པར་བྱེད་ཟེར་ཚིག་འདིའི་ནང་ལ་གཅོད་ཀྱི་ཉམས་ལེན་ཚང་མ་ཚང་གི་ཡོད་པ་རེད། དེ་འདྲ་ཡིན་དུས་འདུ་ཤེས་ཀུན་རྟོག་བཟང་པོ་ལ་རེ་བ་ངན་པ་ལ་དོགས་པ་ལ་སོགས་པ་ང་ཚོ་ཉམས་ལེན་པ་ཅིག་ཡིན་པའི་ཆ་ནས་ཅིག་ཡིན་མདོག་མདོག་འདྲ་ཅིག་བྱས་ན་མ་བྱས་ན་ཡང་ཀུན་རྟོག་ཅིག་ཡོད་པ་རེད། རེ་དོགས་ཅིག་ཡོད་པ་རེད། དེ་ཇི་སྲིད་རེ་དོགས་ཀྱི་བློ་ཡི་ར་བ་ནང་ལ་ཆུད་ཀྱི་རིང་ལ་དེ་སྲིད་དུ་གཅོད་གཙོ་བོར་གྱུར་པའི་གི་ཉམས་ལེན་ག་འདྲ་ཞིག་ཡིན་པ་ཡིན་ན་ཡང་ཉམས་ལེན་དེ་ལམ་ལ་འགྲོ་ཡ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་ང་ཚོ་ཉམས་ལེན་བྱས་དུས་ཚོད་རིང་པོ་ཅིག་བཏང་མ་དགོས་པ་ཅིག་གི་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་ཉམས་ལེན་དེ་གནད་དུ་འགྲོ་ཐུབ་པ། རང་ལ་ཡང་ཕན་པ་གཞན་ལ་ཡང་ཕན་པ་དེ་འདྲ་གི་གཉིས་ཕན་གྱི་ནུས་པ་སྟོབས་ཆེན་པོ་ཡོང་དགོས་ན། ཡིད་ཆེས་ཀྱི་ནང་ནས་སེམས་ཀྱི་གནད་དེ་རེད། ང་ཚོ་གལ་ཆེ་ཤོས་དེ་རེད། ཆོས་པ་ཡང་དེ་རེད། ཆོས་བྱེད་མཁན་ཟེར་ཡ་དེ་ང་ཚོ་སེམས་ལ་གནད་དུ་བསྣུན། སེམས་ལ་འདུལ་སྦྱོང་བྱེད། སེམས་ལ་སྦྱོང་བརྡར་སྤྲད་པ་དེ་གཙོ་བོ་རེད་མ་གཏོགས་ལུས་ལ་སྦྱོང་བརྡར་སྤྲད་ཡ་དང་སེམས་ངག་གི་ཐོག་ནས་ཅིག་སྦྱོང་བརྡར་བྱེད་ཡ་དེ་གི་ཐོག་ལ་ཡང་གཙོ་ཆེ་ཤོས་དུས་ཚོད་བཏང་བསྡད་པ་ཡིན་ན་དེ་ཙམ་ཞིག་ནུས་པ་ཡོང་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་གཅོད་ཟེར་ཡ་ཚིག་ཁོ་རང་ང་ཚོ་ཚང་མས་ཤེས་ཤེས་ཀྱི་འདུག་བ། རྒྱ་ཡིན་ན་འདྲ། བོད་ཡིན་ན་འདྲ། བལ་པོ་ཡིན་ན་འདྲ། གཅོད་ཟེར་ཡ་ཚིག་དེ་ཚང་མས་ལབ་ཤེས་ཀྱི་ཡོད་རེད། དེ་ག་རེ་ཟེར་གྱི་ཡོད་རེད་ཟེར་དུས་ལབ་ཡོང་དུས་ད་བཅད་པ་གཏུབ་པ་ཟེར་གྱི་ཡོད་རེད། ག་རེ་བཅད་དགོས་ཀྱི་ཡོད་རེད་ཟེར་ན་བདག་ཏུ་འཛིན་པའི་བློ་དེ་བཅད་དགོས་ཀྱི་ཡོད་རེད། བདག་འཛིན་གྱི་བློ་ཟེར་བའི་སྐབས་སུ་ང་བསམ་བསྡད་ཡ་དེ་ད་གོ་བདེ་ཤོས་བྱས་ན་དེ་རེད། དེའི་དབང་གིས་ངར་འཛིན་པའི་གི་བློ་དེ་ཡི་སྟོབས་ཀྱིས་དེ་ནས་ཕན་པ་ལ་ཕན་པའི་ལྷ་ལ་སྡོང་གྲོགས་ཀྱི་རེ་བ། གནོད་པའི་འདྲེ་གི་གནོད་པ་སླེབས་ཡོང་བསམ་པའི་གི་དོགས་པ། དེ་ནས་རེ་དོགས་ཀྱི་བློ། བཟང་པོ་ངན་པ་འཁོར་འདས་སྤང་བླང་བདེ་སྡུག་གི་བློ་གཉིས་འཛིན་གཉིས་སུ་འཛིན་པའི་གི་བློ་མང་པོ་ཞིག་དེའི་རྩ་བ་དེ་ནས་ཡོང་གི་ཡོད་རེད། དེ་ཚོ་འདྲེ་དེ་གིས་ང་ཚོ་སྒྲོག་ཅིང་བསྡམས་པ་ཡིན་དུས་མ་ཐར་བ་དེ་དེ་ཡིས་བཅིངས་བསྡད་པ་རེད་མ་གཏོགས་ཕྱི་ལོགས་ནས་འདྲེ་དང་འབྱུང་པོ་ཞིག་ཟིང་ཚུར་སླེབས་ཡོང་ནས་ང་ཚོ་ལ་ཡང་རང་དབང་མེད་པ་བཟོ་བའི་སྐད་ཆ་མ་རེད། ད་ང་ཚོས་དེ་བསམ་གྱི་ཡོད་རེད་བ། འདྲེ་གིས་གནོད་སོང་། གདོན་གྱིས་གནོད་སོང་། འབྱུང་པོས་གནོད་སོང་། རྒྱལ་པོས་གནོད་སོང་། ཅི་ཞིག་ཅིག་གིས་གནོད་སོང་བསམ་གྱི་ཡོད་རེད། ཡིན་ན་ཡང་དེ་ཚོ་མ་རེད། ད་མན་ངག་གི་ལུགས་ལ་དེ་ཚོ་འདྲེ་དང་འབྱུང་པོ་ཟེར་ཡ་དེ་ང་རང་ཚོའི་རྟོག་པ་དེ་རེད། རྣམ་རྟོག་ཇི་སྲིད་འདྲེར་འཛིན་པའི་རྣམ་རྟོག་ཡོད་ཀྱི་རིང་ལ་འདྲེ་ཡོད་རེད། ཇི་སྲིད་ལྷར་འཛིན་པའི་གི་རྟོག་པ་ཡོད་ཀྱི་རིང་ལ་ལྷ་ཡོད་རེད། དེ་འདྲ་ཡིན་དུས་ལྷ་དང་འདྲེ་ཡོད་ཟེར་ཡ་དེ་སུའི་ངོ་ལ་ཡོད་ན་དེ་དང་དེར་འཛིན་པའི་གི་བློ་ཡི་ངོ་ལ་ཡོད་བསྡད་ཀྱི་ཡོད་རེད། ད་གལ་སྲིད་ལྷ་མེད་པ་དང་འདྲེ་མེད་པ་ཅིག་རྟོགས་དགོས་ཀྱི་འདུག་ན། ད་ནི་དེར་འཛིན་པའི་གི་ཕྱིན་ཅི་ལོག་པའི་གི་བློ་དེ་ཟད་དགོས་ཀྱི་ཡོད་རེད། དེ་ཟད་ཡ་གི་ཐབས་ལ་དེ་ནི་ཐ་མ་དེ་ལ་སེམས་གནས་འདུ་ཤེས་བཤིག་པ་གཅེས། ད་ཚིག་གཅིག་དེ་ཐུགས་ལ་ཡོད་ན་འགྲིག་གི་འདུག་བ། གནས་ནས་རི་ཁྲོད་འགྲིམ་པ་གཅེས། ལུས་གནད་རྩ་བཞིར་ཐིམ་པ་གཅེས། ངག་གནད་ཉམས་དབྱངས་ལེན་པ་གཅེས། སེམས་གནད་འདུ་ཤེས་བཤིག་པ་གཅེས་ཟེར། གཅེས་ཟེར་དུས་ག་འོ་ཅ་འགྲེང་བུ་ཅེ་ས་གཅེས། འོ་དེ་རྩ་བ་ཆེན་པོ་རེད། ང་ཚོའི་སེམས་ལ་གཅེས་པ་ཟེར་དུས་གཅེས་པའམ་དགའ་བ། དེ་ལ་སྤྲོ་བ། དེ་ལ་མོས་པ། འོ་གཅེས་པ་བཞི་ཟེར་ན་འགྲིག་གི་རེད། གནད་བཞི་ཟེར་ན་འགྲིག་གི་རེད། དེ་ཐུགས་ལ་ཡོད་ན་ད་གཅོད་དེའི་ནང་ལ་ཚང་པ་རེད། འོ་དེ་སྡོམ་རྒྱབ་བྱས་ནས་ད་ག་རེ་ཟེར་ན་ཁ་སང་ཡང་ཁ་ཤས་ཤིག་དེ་ལ་ག་རེ་རེད་ཟེར་ནས་ག་འདྲ་ཉམས་ལེན་བྱེད་དགོས་རེད། ག་རེ་བྱེད་དགོས་རེད་ཟེར་ཅིག་ཞེ་པོ་ཅིག་རྒྱ་ཆེན་པོ་དང་ཅིག་སྤྲོས་པ་རྒྱས་པོ་ཅིག་བྱེད་དགོས་མེད་འགྲོ་བསམ་བསམ་འདྲ་བོ་དེ་གང་ཡང་དགོས་ཀྱི་ཡོད་མ་རེད། དུས་རྒྱུན་དུ་སོ་སོའི་ཉམས་ལེན་གྱི་འགྲོ་འདུག་གི་སྤྱོད་ལམ་དེ་དེ་ནང་ལ་ཕར་འགྲོ་ན་གཅོད་ད་ག་རང་རེད་མ་གཏོགས་དམིགས་བསལ་མདའ་རུ་ཆེན་པོ་ཅིག་དང་རྐང་གླིང་ཅིག་ཁྱེར་ནས་འགྲོ་དགོས་ཡ་གནས་ཚུལ་གང་ཡང་མ་རེད་བ། འོ་འདུག་སེ་རེད།